ག་རེ་བྱས་ནས་སྐད་ཀྱི་སྒྱུ་རྩལ་དེ་གལ་ཆེན་པོ་ཆགས་ཡོད་རེད་ཟེར་ན། ཕྱོགས་གཅིག་ནས་ད་ང་ཚོས་ཤིང་ནགས་བར་ལ་བསྡད་བསྡད་མཁན་སྤྲེའུ་དེ་ཚོ་དང་ང་ཚོའི་བར་རོ་ལ་འདི་འདྲའི་གི་ཁྱད་པར་ག་རེ་བྱས་ནས་བྱུང་བ་རེད་ཟེར་ན། སྐད་ཀྱི་སྒྱུ་རྩལ་ཅིག་གི་ལམ་ནས་བྱུང་བ་རེད། སྔ་མ་ང་ཚོ་སྤྲེའུ་དེ་ཚོ་ནང་བཞིན་གྱི་ཤིང་ནགས་བར་ལ་འགྲོ་བསྡད་མཁན་གྱི་དེ་འདྲ་ཅིག་རིགས་ཅིག་རེད་ཟེར་ཡོད་རེད། ཚན་རིག་པ་གིས་ཟེར་ཡོད་ཟེར། ད་ཡིན་ན་ཡང་ང་ཚོས་ཨ་ནི་སོ་སོ་གི་སྐད་དེ་ཚོ་སྦྱོང་བརྡར་བྱས། ཨ་ནི་སྒྲ་འདྲ་མི་འདྲ་བཟོས། དེ་ཕན་ཚུན་གོ་བརྡ་སྤྲད་ཡ་ཡོད་པ་བཟོས། ཨ་ནི་སྐད་རེ་རེ་ལ་རྣམ་རྟོག་མ་འདྲ་བ་རེ་རེ་རེ་སྐྱེ་ཡོང་དུས་ཙམ་ནས། ཨ་ནི་མི་དེ་རིག་པ་སྤྱང་པོ་ཞེ་པོ་ཕྱིན་པ་རེད་ཟེར་གྱི་ཡོད་རེད། དེ་ནས་སྐད་ཀྱི་སྒྲ་གདངས་མང་པོ་ཐོན་པ་བྱས། དེ་ནས་སོ་སོ་གི་ཅིག་རིག་གཞུང་དང་ད་ཡི་ཤེས་རིག་དེ་ཚོ་གོང་འཕེལ་བཏང་རྐྱེན། ད་ལྟ་ང་ཚོ་འཛམ་བུ་གླིང་དབང་སྒྱུར་བྱེད་མཁན་གྱི་མི་ཅིག་ཆགས་པ་རེད། དེ་གཙོ་བོ་ག་རེ་ཟེར་ན་སྐད་ཀྱི་སྒྱུ་རྩལ། སྐད་ཀྱི་སྒྱུ་རྩལ་གྱི་ལམ་ནས་སོ་སོའི་རིག་གཞུང་ད་ག་རེ་ཡིན་ན་ཚང་མ་ཡར་རྒྱས་བཏང་རྐྱེན། ད་ཚད་གཞི་འདི་འདྲ་ཅིག་སྒང་ལ་སླེབས་པ་དེ་ང་ཚོ་གཙོ་བོ་དེ་སྐད་ཀྱི་སྒྱུ་རྩལ་ལ་བརྟེན་ནས་བྱུང་བ་རེད། ང་རང་ཚོའི་སྐད་ཀྱི་སྒྱུ་རྩལ་རང་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ཙང་ནས་ད་ང་ཚོ་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕོ་ཉ་ཟེར་ན་མི་འདུག་ནང་ཆོས་དེ་མར་ཁྱབ་སྤེལ་བྱེད་མཁན་གྱི་འགན་ཡོད་མཁན་མི་གཅིག་ཤ་སྟག་རེད་ད། ཚང་མ་ལ་ཡོད་རེད། དེ་བྱེད་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་མར་གདུལ་བྱ་དེ་ཚོ་ལ་ཁྱབ་སྤེལ་བྱེད་དགོས་ཡོད་ན། གདུལ་བྱ་དེ་ཚོ་ལ་གཞན་སེམས་བྱེད་པའི་མངོན་ཤེས་ནི་ཡོད་མ་རེད། མེད་ཡོང་དུས་ཙང་ནས་ད་ཁྱིམ་སོ་སོ་གི་གདུལ་བྱ་དེ་ཚོ་གི་སྐད་དེ་ང་རང་ཚོ་གིས་མ་ཤེས། ཁོ་ཚོ་ང་ཚོའི་སྐད་དེ་མ་ཤེས་པ་ཡིན་ན་ང་ཚོའི་བར་ལ་ཕན་ཚུན་གོ་བརྡ་འཕྲོད་ཡག་གི་དེ་ནི་ཐུན་མོང་གི་ཆ་རྐྱེན་ཅི་ཡང་མེད་པ། དེ་ཕར་ཚུར་གདོང་བལྟས་ནས་བསྡད་ཡ་རེད། དེ་ནི། འོ་ད་བྱས་ཙང་དེ་འདྲ་བྱས་དུས་ཙང་ནས་ད་རླུང་རྟ་མ་རྒྱུག་ན་གདོང་པ་ནག་པོ་རུ་སྟོན་རེས་བྱས་བྱས་ནས་འཁྲུག་པ་ཐོན་ཡ་ཉེན་ཁ་ཡོད་རེད། དོན་མེད་གདོང་བལྟས་བསྡད་བསྡད་ན། བྱས་ཙང་འདི་བྱེད་དུས་ཙང་ནས་ཁོ་ཚོ་སྐད་ཆ་སོ་སོ་གི་རང་སྐད་ཀྱི་སྐད་ཆ་བཤད་ས་སྦྱང་བ་མ་ཟད་པ་གི་གཞན་དག་གི་སྐད་ཆ་བཤད་ས་དེ་ཚོ་ཡང་སྦྱང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དཔེ་གལ་ཆེན་པོ་རེད་ཤག་ལྷག་པར་དུ་དཔེར་ན་ད་ལྟ་ད་འཛམ་བུ་གླིང་འདིའི་ནང་ལོགས་ལ་དེང་སང་གི་དུས་ཚོད་འདྲ་ཅིག་ལ་ཞིབ་འཇུག་བྱེད་ཡོང་དུས་ཙང་ནས་ཝེད་ནམ་དང་ནེ་པཱལ་གཉིས་དེ་ནང་དཔེར་ན་བོད་བརྒྱུད་ནང་བསྟན་དར་སྤེལ་འགྲོ་ས་གི་ས་ཆ་ཨང་དང་པོ་དེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་བྱེད་དུས་ཙང་ནས་ད་ཅིག་ཞབས་བརྟན་དང་དཔེ་ཆ་དེ་ཚོ་རག་གི་ཡོད་མེད་ལ་མ་ལྟོས་པ་བྱས་བྱས་ནས་ང་ཚོས་ནང་བསྟན་དར་སྤེལ་གཏོང་མཁན་གྱི་མི་ཞིག་ཡིན་ཟེར་གྱི་ཡོད་རེད། ཡིན་དུས་ཙང་ནས་ནེ་པཱལ་སྐད་དེ་སྦྱང་དགོས་དཔེ་གལ་ཆེན་པོ་རེད་ཤག་ཧ་ལས་པའི་གལ་ཆེན་པོ་རེད་ཤག་ནེ་པཱལ་སྐད་དེ་ཚོ་ཡིན་ནའང་ཁོ་སཾ་སྐྲྀཏ་དང་འབྲེལ་བ་ཡོད་རྒྱུ་ཆུ་ཚད་ཡོད་བསྡད་པ། སྐད་ཆ་བཤད་སྟངས་ཡིན་ནའང་མི་ལ་སེམས་འགུལ་ཐེབས་ཐུབ་པའི་སྐད་ཆ། ནེ་པཱལ་སྐད་དེ་དཔེར་ན་ད་ཁྱོད་རང་ཚོ་ནེ་པཱལ་མི་རིགས་རང་ཡིན་པའི་ཁྱབ་པ་ཆེ་ཡོད་མ་རེད། གཞན་དག་གིས་སྦྱངས་ནའང་འགྲིག་གི་ཡོད་རེད། ཁྱེད་རྣམ་པ་ད་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་རེད། སོ་སོའི་རང་སྐད་རེད་བ། སོ་སོའི་ཕ་ཡུལ་གྱི་སྐད་རེད་བ། འདི་ངེས་པར་དུ་མཁྱེན་དགོས་ཡ་རེད། དེ་ནས་ད་སྤི་ཏི་ཡིན་ན་དེ་ག་རང་རེད། སྤི་ཏི་ཡིན་ན་རྒྱ་གར་སྐད་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་རེད། སྤི་ཏི་ཕྲུ་གུ་དེ་ཚོ་འདྲ་བོ་ཅིག་ཡིན་ན་རེད། ལ་དྭགས་ཕྲུ་གུ་དེ་ཚོ་ཡིན་ན་རེད། འཛིན་གྲྭ་ག་ཚོད་ཙམ་ཅིག་འགྲོ་གི་ཡོད་ན་རྒྱ་གར་འཛིན་གྲྭ་འགྲོ་གི་ཡོད་རེད་བ། ཡིན་གཅིག་མིན་གཅིག་རྒྱ་གར་སྐད་སྦྱང་དགོས་ཡོད་རེད། རྒྱ་གར་སྐད་ཤེས་དགོས་ཡོད་རེད། རྒྱ་གར་སྐད་ཤེས་སོང་བ་ཡིན་ན་དེང་སང་དྲ་ལམ་ཁག་དང་སློབ་གྲྭ་ཁག་དེ་ཚོ་ལ་ནང་ཆོས་ཀྱི་སྐད་ཆ་བཤད་ས་གི་གོ་སྐབས་ཧ་ལས་པ་མང་པོ་ཡོད་རེད། ང་རང་ཚོ་ལོན་གི་ཡོད་མ་རེད། ང་ཚོ་དེ་སྒང་ལ་ད་ལྟ་ལྟ་གི་ཡོད་མ་རེད། ཡིན་ན་འདི་འདྲས་བྱས་ན་ང་ཚོ་མཐའ་འཁྱོལ་གི་མ་རེད། 100%་ཐམ་པ་མཐའ་འཁྱོལ་གི་མ་རེད། འདི་འདྲས་བྱས་བསྡད་བསྡད་པ་ཡིན་ན། ད་རྩིག་པ་གཅིག་གཅིག་པོ་ལ་ལྟད་མོ་ལྟ་བསྡད་དེ་མཐའ་འཁྱོལ་ཡ་ཁྱོན་ནས་ཡོད་མ་རེད། 100%་ཐམ་པ་ཡོད་མ་རེད། བྱས་ཙང་འདི་བྱེད་དུས་ཙང་ནས་རྣམ་པ་ཚོ་ཡིན་ན་རྒྱ་གར་སྐད་སྦྱང་། རྒྱ་གར་གྱི་ཁམས་དང་དབང་པོ་མོས་པ་དེ་ཚོ་ག་འདྲ་ག་འདྲ་ཁྱད་པར་འདུག་ཁྱོད་རང་ཚོ་ཡིན་ན་སྟབས་བདེ་བོ་རེད། རྒྱ་གར་གྱི་མིའི་གཤིས་ཀ་ལ་ག་འདྲ་ཡོད། དཔེར་ན་ཆ་བཞག་བཞག་པ་ཡིན་ན་ད་ལྟ་རྒྱ་གར་ཕ་གི་ལྷོ་ཕྱོགས་ལ་ཁོ་རང་ཚོ་རིགས་དམན་པ་དེ་ཚོ་མང་པོ་ཡོད་རེད། དེ་ཚོ་འདྲ་ཅིག་བྱས་བཞག་པ་ཡིན་ན། ཁྱོད་རང་ཚོ་དཔེར་ན་སྤི་ཏི་འདྲ་བོ་བྱས་ན་གོ་སྐབས་ཡག་ག་ཡོད་རེད། ག་རེ་ཟེར་ན་ཁྱོད་ཚོ་རིགས་དམན་པ་རེད་ཟེར་ཡ་གི་དེ་འདྲ་གི་བརྙས་བཅོས་བཏང་བསྡད་ཡ་དེ་འདྲ་གི་གནས་སྟངས་མེད་པ། བྱས་ཙང་དེ་འདྲ་བྱས་ཡོང་དུས་ཙང་ནས་དངོས་གནས་དྲང་གནས་རྒྱ་གར་སྐད་སྦྱང་དགོས་གལ་ཆེན་པོ་རེད་ཤག་ནེ་པཱལ་སྐད་སྦྱང་དགོས་གལ་ཆེན་པོ་རེད་ཤག་དབྱིན་ཇི་སྐད་དང་ཨ་ཅང་ཅང་འཛམ་བུ་གླིང་གི་སྤྱི་སྐད་ཆགས་ཀྱི་ཡོད་རེད། དེ་ནས་རྒྱ་སྐད་དེ་ཚོ་ཅིག་དོ་སྣང་ཡོད་མཁན་དེ་ཚོ་ནི་རྒྱ་སྐད་སྦྱང་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། སྐད་རིགས་ཤེས་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། རྣམ་པ་ཚོ་ཚང་མ་ད་ངས་ཞུས་ན་འགྲིག་གི་མ་རེད་མ་གཏོགས་ཚེ་གཅིག་ལུས་གཅིག་ལ་ནི་སངས་རྒྱས་འགྲོ་མཁན་ཅིག་ཁ་ཤས་ཁ་ཤས་གསོལ་བ་འདེབས་རྒྱུ་རེད། དེ་མ་གཏོགས་ད་མང་ཆེ་བ་ནི་ང་དང་ང་ནང་བཞིན་བྱས་ནས་འཁྱམས་བསྡད་མཁན་འདྲ་བོ་ཅིག་རེད། ད་དེ་བྱེད་དུས་ཙང་ནས་རེ་བ་ཡག་ས་ཅིག་ལ་རྒྱག་དགོས་ཡོད་རེད་དེ། གྲ་སྒྲིག་ད་ཡང་སྡུག་ས་ཟེར་ཡ་བྱས་ནས་བྱས་ཙང་དེ་འདྲ་ཅིག་བྱེད་དགོས་དུས་རྣམ་པ་ཚོ་ཚང་མས་འདི་གི་ཐོག་ལ་བཞག་བྱས་ནས་དངོས་གནས་དྲང་གནས་སྐད་ཡིག་དང་། དེ་ནང་ནས་རྩོམ་རིག་སྐོར། ཨ་ནི་སྐད་ཆ་དང་རྩོམ་ཡིག་གཉིས་དེ་དཔེ་མ་སྲིད་པའི་འབྲེལ་བ་ཆེན་པོ་ཡོད་རེད། སྐད་ཆ་གི་སྒྱུ་རྩལ་དེ་ཞིབ་ཚགས་པོ་ཆགས་ཡ་ལ་ཡིན་གཅིག་མིན་གཅིག་རྩོམ་རིག་ལ་ལྟོས་ས་ཆེན་པོ་ཞེ་པོ་ཡོད་རེད། དེ་བྱེད་དུས་ཙང་དེང་སང་ཁྱོད་རང་ཚོ་འདི་རྩོམ་རིག་གི་འཛིན་གྲྭ་ཡོད་དེ་རེད་བ། འདི་གོ་སྐབས་དམ་འཛིན་བྱས་བྱས་ནས་100%་ཐམ་པ་ཡར་རྒྱས་བཏང་དགོས་རེད། ད་འདི་སྐད་ཆ་དང་མང་ཐག་ཆོད་སོང་། དེ།